ངས་མི་ཤེས། སློབ་གསོ་རྒྱག་ཤེས་མ་བཟོ་རེད་ལ། ཨ་མ་མང་པོ་དེར་ཁ་ཡང་བསྡད་ད་པ། བསྡད་ད་ད། ཟས་མ་ལོང་ཨ། ཨོ་ལེ། ཨོ་སྐད་ཐུང་ཐུང་རེ་ཅིག་ལན་རྒྱག་ཤག་ང་དགའ་རོགས། ཨོ་དེ་ཡིན་དུས་ང་ཚོ་གི་སློབ་གསོ་བཟོ་རྒྱུ་དེ་ག་འདྲ་ཅིག་རེད། ཡིན་གཅིག་མིན་ཡི་གེ་རྩོམ་དགོས་མ། ང་ཚོ་གི་ང་ཚོ་ཡི་གེ་རྩོམ་དུས་སློབ་གྲྭ་རྩོམ་འགྲོ་ད་པ་ཨ་རེད། ང་ཚོ་སློབ་གྲྭའི་སློབ་གསོ། ཁྱིམ་ཚང་སློབ་གསོ། སྤྱི་ཚོགས་སློབ་གསོ་ཚོ་སློབ་གསོ་གསུམ་རེད་ལེ། ང་ཚོ་ཁྱིམ་ཚང་སློབ་གསོ་དེ་ཨ་ཉོ་གཅིག་ལ་མཚོན་ན་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་འདུག་ལེ། དེ་ཡིན་དུས་ཨ་ཉོ་ཕ་མ་ཐམས་ཅད་ཀྱི་ཡི་གེ་དྲག་པོ་ཤེས་དགོས་མ་ད། ཁྱོད་ཞིབ་འཇུག་སློབ་མ་ནས་མཐར་ཕྱིན་ནས། དངོས་གཞི་སློབ་མ་ནས་མཐར་ཕྱིན་ནས། འབུམ་རམས་པ་ནས་མཐར་ཕྱིན་ནས་ཁྱོད་ཡིན་དགོས་མ། ཁྱོད་ཀྱི་ག་རེ་སློབ་གསོ་རྒྱག་ཤོར་ཟེར་ན། ཨ་མ་གི་འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་ཉལ་ལུགས་ཐ་ན་དགེ་ལུགས་ཟེར་རྣམ་འགྱུར་གཏོང་ལུགས་ཡ་ད་ཁྱོད་ཀྱི་སློབ་གསོ་རེད་གོ་དེ། ཨོ་དེ་ཡག་པོ་ཅིག་བྱེད་ཤོར། ཨ་ཉོ་ལ་གོམས་གཤིས་འཇགས་འདུག་རེད་ལེ། རེད་པ། ད་ལྟ་ཨ་ཉོ་ཐམས་ཅད་ལ་ལ་ང་ཁ་ཚོ་དེ་ཚོང་ར་སོང་ནས་བུ་མོ་ཆུང་ཆུང་ལོ་3་ཅན་ད། ཨ་རུ་ཡིན་ད་ཁ་པར་ཡག་གི། ཁྱེད་ཡིན་ད་འཛིན་ང་ཨ་མ་གི་ངོ་ནང་གི་དེ་རུ་ཀ་རེད་ཟེར། ཨོ་ལ་དེ་སློབ་གསོ་རེད་ད་པ། ཁྱོད་ཀྱི་ཨ་ཉོ་ལ་ཁྱོད་ཀྱི་རི་ཅི་རྫོ་ཤོག་མ་ལེ། ཨ་ཉོ་དེ་གི་རེད་འདུག་དེ་དེ་ཨ་ཉོ་ལ་སློབ་གསོ་ཐེབས་འདུག་རེད་དེ་ཡོ་གོ་དེ། ཨོ་ཕ་མ་ནི་དུས་ནམ་ཡང་ཨ་ཉོ་དེ་གི་མེ་ལོང་ཡིན་ཟེར་རེད། ངོ་རྟགས་ཡིན་ཟེར་རེད་ལེ། དེ་ཡོ་ངོ་རྟགས་ནང་ནི་ཕར་ལྟ་དུས་ཁྱོད་ཚོ་ཤ་ནི་མི་ཚེ། ཕར་ལྟ་དུས་འབྲུག་མོ་ཤ་ཤི་ད་སོ། ཕར་ལྟ་དུས་ཨ་ད་ལོ་མོ་ཤ་ཤི་ད། ཨོ་ངོ་རྟགས་ནི་ཕར་ལྟ་དུས་ཁྱོད་ཚོ་ཤ་རེད། དེ་ཡོ་ང་ལ་ཆུ་རུ་འོ་ན་ཨ་ཉོ་དེ་ལ་དེ་རུ་འོ་རེད། ཡ་རབས་ཚོ་ན་མ་རབས་མེད། མ་རབས་ཚོ་ན་ཡ་རབས་མེད་ཟེར་ཡོད་ལེ་གོ་དེ། དེ་ཡོ་ཨ་མ་དེ་ཚོ་གི་ང་གི་ཟབ་སྦྱོང་ལ་ཡག་པོ་ཟ་རོགས་གྱིས་ཟེར་ཚེ་རེད་གོ་དེ། ང་ཚོ་མི་རིགས་ཀྱི་རྒྱལ་ཁབ་ཀྱི་ང་ཚོ་གོང་འཕེལ་ལ་འགྲོ་དགོས་ན་མི་ཚང་མ་དེ་བདེ་ཐང་རེད་དགོས་རེད། མི་ཚང་མ་དེ་སློབ་གསོ་ཡག་པོ་ཅིག་ཡོད་དགོས་རེད། མི་ཚང་མ་ལ་མི་གཞི་ཀུན་སྤྱོད་ཡག་པོ་རག་དགོས་རེད། དེ་ཚོ་ཚང་མ་དེ་ཆ་ལ་འཛོམས་སོང་ན། དེ་ནས་ང་ཚོ་གི་སྤྱི་ཚོགས། ང་ཚོ་གི་མི་རིགས། ང་ཚོའི་རྒྱལ་ཁབ་དེ་གཞི་ནས་གོང་འཕེལ་ལ་འགྲོ་རྒྱུ་རེད་མ་ཚད། ཚེ་ཙེ་ལ་ཕི་ཁེ་ཅོང་ཅོང་ཟེར་ཏེ་སྔ་དྲོ་བདེ་ལེགས་ཟེར་འགྲོ། ང་ཨའོ་ཅེ་ཀལ་འགྲོ་ཚར་ཏེ་དོ་དགོང་ཆོག་ང་སར་འཇོག་ཤག་ཨ་ཅོང་ཅོང་དུ་བསྡད་དེ། དོ་དེ་འདྲ་ཅོང་ཅོང་དུ་བསྡད་དེ་ན་ཕན་ཐོགས་དྲག་པོ་མང་ལེ་མ་གོ་ཐེབས་པ། ཨོ་ཀོ་རེ་གི་འདུག་ཉག་མི་དག་ནི་ཁ་མེད་དེ་དུས་གསུང་ཤོག་གོང་ཨ། ཨོ་ལེ་ཨ་ཡེ་ཐམས་ཅད་ངའི་རྫོ་ལ་དངོས་གནས་སྤྱི་བཏང་ང་ཚོ་གི་རྫོ་རེད་ལ། སྐྱེས་པ་ཐམས་ཅད་ཀྱི་ཨ་ཡེ་འདུག་རྒྱུ་མ་ཨ་ཡེ་གི་ཕུང་ཕུང་ང་ཚོ་སྟོང་པའི་ལ་ཆེ་བ་རེད། ནང་མིའི་ཕུང་ཕུང་ཕུང་རྒྱུ་མེད། ར་ཤད་དུག་དུག་དུག་རྒྱུ་མེད་དུ་སྟོང་པའི་ལ་རེད་ལེ། གོ་དེ་ཨ་ཡེ་དུ་དུག་དུག་དྲག་པོ་ཤེས་ཤོག་རེད་ཨའོ་ཐམས་ཅད་ཀྱི། ངོ་མ་མི་དུ་ཁོ་ཚོ་ཨ་ཡེ་མི་འདུག་ཉག་མ་ལ་ཆེ། ང་ལ་སྐྱེས་པ་ཁ་ཤས་ཀྱི་ཐོག་གི། འཛམ་བུ་ལ་ཨའོ་མེད་ནི་ཨ་ཡེ་མེད་ཞྭ་མ་སོང་རེད་དུ་འདུག་ཉག་མི་ད་ཟེར་དངོས་གནས། ཨོ་ལེ་ཡིན་ན་ཡང་ང་ཚོ་གི། ཡིན་ན།